ཉེ་ཆར་རྒྱ་ནག་གཞུང་གིས་བོད་མདོ་སྨད་མགོ་ལོག་ནང་གི་སྒེར་གཉེར་སློབ་གྲྭ་སྙན་གྲགས་ཡོད་པ་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་བཙན་གྱིས་སྒོ་རྒྱག་བཅུག་པར། སློབ་ཕྲུག་རྣམས་ཚོར་ཤུགས་ཆེན་པོས་མིག་ཆུ་གཏོང་བཞིན་པ་མངོན་གྱི་འདུག་པ་མ་ཟད། སློབ་གྲྭ་དེ་སྒོ་བརྒྱབ་པའི་གནས་ཚུལ་ཐོན་འཕྲལ་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ནས་བློ་ཕམ་དང་སྐྱོན་བརྗོད་སྐྱོ་གདུང་སོགས་ཀྱིས་ཁེངས་ནས་མཆན་འདྲ་མིན་སྐྱོན་བཞིན་འདུག། ངས་འདི་ཡིན་ཕྱིན་གཅིག་གཅིག་ག་བཤད་དགོས་ནི་འདུག་ནི། ཟེར་དགོས་ནི་འདུག་ནི། ས་གང་སོང་ན་རང་རང་གི་བསམ་ཚུལ་འདྲ་བའི། ཁ་སང་ཨ་ནི་རྒྱ་ནག་གཞུང་གིས་ད་སྒོ་བརྒྱབ་པ་གི་སློབ་གྲྭ་དེ་ནི་རྭ་རྒྱ་ཤེས་རིག་ནོར་གླིང་གངས་ལྗོངས་ཤེས་རིག་ནོར་གླིང་ཨ་ནི་སློབ་གྲྭ་ཆགས་བསྡད་ཡོད་རེད། དེ་ཡིན་པ་ན་ད་བཙུགས་ནས་ད་ལྟ་བར་དུ་ལོ་30་འདུག་སེ་ཏག་ཏག་ཕྱིན་པ་ཞིག་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ནང་ལོགས་ལ་ད་ཕལ་ཆེར་ད་ལྟ་བར་དུ་སློབ་ཕྲུག་ཕལ་ཆེར་ད་3000་མ་ཟིན་ཙམ་དེ་འདྲ་ཅིག་ཐོན་ཡོད་ས་རེད། ཨ་ནི་འདི་ནང་ལོགས་ལ་ཁོ་རང་ཚོ་སློབ་ཚན་ཡིན་པ་ན་ད་ཅིག་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་གཞི་བཞག་པའི་སྒང་ནས་ཨ་ནི་ཅིག་སློབ་ཚན་དང་ད་ག་ནང་བཞིན་དེང་རབས་ཀྱི་ཅིག་གློག་ཀླད་དང་ཨ་ནི་ཅིག་བརྙན་པར་དང་དེ་འདྲའི་གི་སྒྲིག་སྦྱོར་ལ་སོགས་པ་གི་ད་གང་ལྟར་གནའ་དེང་ཟུང་འབྲེལ་གྱི་དེ་འདྲའི་གི་སློབ་ཚན་ཡོད་བསྡད་པ་དེ་འདྲའི་ཆགས་བསྡད་ཀྱི་འདུག་ཨ་ནི་འདི་ནང་ལོགས་ལ་ད་གཙོ་བོ་དེ་རྭ་རྒྱ་འཇིགས་མེད་རྒྱལ་མཚན་ཁོ་རང་གིས་བཙུགས་བཞག་པ་ཅིག་རེད། དེ་དང་ཐོག་བཙུགས་པའི་སྐབས་ནས་ཨ་ནི་ཅིག་མགོ་ལོག་ཁུལ་དང་ད་ག་ནང་བཞིན་གྱི་རྨ་ཆེན་རྫོང་གི་ཁོངས་གཏོགས་ལ་ཡོད་དེ་ས་དེ་ཨ་ནི་ཁུལ་དང་རྫོང་རིམ་པ་གི་ཆོག་མཆན་ཡོད་པའི་སྒང་ནས་བཙུགས་པ་མ་ཟད་ཀྱི་ཨ་ནི་ཅིག་ཁོ་རང་ད་ལོ་30་གི་རིང་གི་ལ་ཡ་ཅིག་རྒྱ་ནག་གཞུང་ཕྱོགས་ཀྱི་ངོས་དེ་ནས་དེ་ལ་ཡ་སྔོན་མ་ཡིན་ན་ཅིག་བྱ་དགའ་ཡི་རབ་དང་རིམ་པ་ཨ་ནི་ཅིག་མི་རིགས་རིག་གནས་ཀྱི་སྒང་ལ་ཡ་བྱས་རྗེས་ཆེན་པོ་བཞག་ཡོད་འདུག་ལབ་ནས་ཨ་ནི་ཅིག་རྩ་བའི་ཆ་ནས་བྱ་དགའ་མང་པོ་ཐོབ་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཡིན་ནའི་ལས་ད་ཉེ་བའི་ཆར་ལ་ད་ཅིག་ཞི་ཅིན་ཕིང་གི་འོག་ལ་ཡ་དམིགས་བསལ་གྱི་ཅིག་རིག་གཞུང་བཙན་བསྒྱུར་གྱི་ད་ཅིག་དེ་འདྲའི་སྲིད་ཇུས་དེ་གཏིང་ཟབ་རུ་དང་ཤུགས་ཆེར་སྤེལ་དགོས་དུས་ཙ་ནི་ཨ་ནི་དེ་གི་སློབ་གྲྭ་དེ་ཡང་ཅིག་དཀའ་ངལ་མང་པོ་ཞིག་འཕྲད་བྱས་ཨ་ནི་མཐའ་མའི་མཐའ་དོན་སྒོ་རྒྱག་དགོས་ཁེལ་བ་དེ་འདྲ་ཞིག་བྱུང་བསྡད་ཀྱི་འདུག་ང་ཁོ་ད་ངའི་སྐད་འཕྲིན་ནང་དུ་ར་ངའི་སློབ་གྲོགས་འདྲ། ང་རང་གི་ཨ་བོ་འདྲ། མི་ང་ཟིག་གི་མི་རིགས་གཅིག་སློབ་གྲྭ་སྒོ་བརྒྱབ་སོང་ཟེར་སྡུག་མི་འདྲ་དུ་དུ་ང་ལོར་རྒྱག་གི་ཧོན་ཅི་འདྲ་ཡོང་གི་དེ་ཁོ་ཁེར་མོ་ཡོང་གི་རེད། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་གོང་འཕེལ་བསྟི་གནས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཟླ་བ་འདིའི་ཕྱི་ཚེས་12་ཉིན་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་འཕྲལ་དུ་སྒོ་རྒྱག་དགོས་པའི་བཙན་བཀའ་འབྱོར་འདུག་ལ། ཕྱི་ཚེས་13་ཉིན་སློབ་གྲྭ་དེའི་དགེ་སློབ་རྣམས་དངོས་སུ་སློབ་གྲྭ་བཞག་སྟེ་རང་སོར་ལོག་དགོས་བྱུང་བའི་གནས་ཚུལ་ཐོན་འཕྲལ། ཕྱི་ཚེས་14་ཉིན་བོད་ས་ཡོངས་ནས་བློ་ཕམ་ངང་སློབ་གྲྭའི་སྐོར་བཀའ་འདྲི་ཞུ་མཁན་བྱུང་བར་བརྟེན། འབྲེལ་ཡོད་མི་སྣ་དང་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས་གསལ་བཤད་གནང་བའི་ནང་། མི་གང་ཡང་རུང་བའི་དབང་ཆ་སྒེར་གཅོད་དང་ལས་ཁུངས་གང་རུང་གིས་ཕྱོགས་ཞེན་དང་བཙན་གནོན་བྱས་པ་མ་ཡིན་པར། རྒྱལ་ཁབ་ཀྱི་ལས་རིགས་ཆེད་ལས་སློབ་གྲྭའི་ཚད་གཞི་དང་མཚོ་སྔོན་ཞིང་ཆེན་ཏང་ཨུའི་ཡིག་ཆའི་དགོངས་དོན་དང་གྲུབ་མཚམས་བཞག་པ་ཡིན་ཞེས་བཀོད་འདུག་ཀྱང་། གསལ་བཤད་འདིའི་ནང་མཚོ་སྔོན་ཞིང་ཆེན་ཏང་ཨུའི་ཡིག་ཆའི་དགོངས་དོན་ཅི་ཡིན་གསལ་བོར་བསྟན་མེད་པ་རེད་འདུག། རྒྱ་ནག་གཞུང་གིས་ང་ཚོ་ག་དུས་ནས་ལབ་བསྡད་ཀྱི་ཡོད་རེད། ཅིག་དེང་སང་གི་ཆ་ལ་ཡ་ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་གླེང་སློང་ཤུགས་ཆེ་ཤོས་དེ་ཨ་ནི་བོད་ནང་ལོགས་ལ་ཅིག་བཅའ་སྡོད་སློབ་གྲྭ་ནང་ལ་སྤུ་གུ་དེ་ཚོ་བཙན་དབང་གིས་འདུག་བྱས་ནས་མ་བཅུག་རང་བཅུག་བྱས་བྱས་ཨ་ནི་ཅིག་སྤུ་གུ་ཆུང་ཆུང་སྐབས་ནས་ཨ་ནི་ཀླད་པ་བཀྲུས་བྱས་གང་ལྟར་རིག་གཞུང་བཙན་བསྒྱུར་བྱས་དང་མི་རིགས་ཁོ་རང་རྒྱ་བསྒྱུར་བྱས་ཀྱི་དེ་འདྲའི་གི་ལས་གཞི་ཤུགས་ཆེན་པོ་ཅིག་སྤེལ་བསྡད་ཀྱི་འདུག་ད་ལབ་དགོས་རེད། ད་ག་ནང་བཞིན་གྱི་ད་ལྟ་སྒེར་ཚུགས་སློབ་གྲྭ་སྒོ་རྒྱག་ཡག་གི་རྒྱུ་མཚན་ད་ག་རང་གང་ཆགས་ཀྱི་ཡོད་རེད། དཔེར་ཆ་བཞག་ན་ད་ལྟ་རྭ་རྒྱ་ཤེས་རིག་ནོར་གླིང་ནང་ལོགས་ཡིན་ན་ད་ལྟའི་ཆ་ལ་ཡ་སློབ་ཕྲུག་ཨ་ནི་1000་ལྷག་དེ་འདྲ་ཡོད་པ་ཅིག་ཆགས་བསྡད་ཀྱི་འདུག་དེ་ཚོ་ཆ་ཚང་ཅིག་ད་སློབ་གྲྭ་མེད་པ་བྱས་བྱས་གང་ལྟར་རྒྱ་ནག་གཞུང་གིས་མུ་མཐུད་ནས་སློབ་སྦྱོང་བྱེད་དགོས་ཡོད་ན་རྒྱ་ནག་གཞུང་གིས་བཙུགས་པའི་སློབ་གྲྭ་ནང་ལ་མ་འགྲོ་རང་འགྲོ་གི་དེ་འདྲའི་གི་ལམ་ཁ་གཞན་དག་མེད་པ་ཅིག་བཟོ་བསྡད་ཀྱི་ཡོད་རེད། དེ་དང་དེ་འདྲའི་གི་ད་ཅིག་རིག་གཞུང་བཙན་བསྒྱུར་བྱེད་ཀྱི་ལས་འགུལ་རབ་དང་རིམ་པ་སྤེལ་བསྡད་པ་དེ་དངོས་གནས་དྲང་གནས་རྒྱལ་སྤྱིའི་ཁྲིམས་ཐོག་ནས་བལྟས་པ་ཡིན་ན་ཨ་ནི་ཅིག་ཁྲིམས་འགལ་ཆགས་བསྡད་ཡོད་རེད། ལྷག་པར་དུ་རྒྱ་ནག་ཁོ་རང་ཚོ་གི་རྩ་ཁྲིམས་ནང་ལོགས་ལ་ཡ་མི་རིགས་སོ་སོ་ལ་ཡ་སོ་སོ་གི་སྐད་ཡིག་རྒྱུན་འཛིན་དར་སྤེལ་བྱེད་ཡ་གི་ཐོབ་ཐང་ཡོད་ཟེར་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་ཅིག་རང་སྐྱོང་བཅའ་ཁྲིམས་ནང་ལོགས་ལ་ཡ་མི་རིགས་སོ་སོ་ལ་ཡ་སོ་སོ་སྐད་ཡིག་རྒྱུན་འཛིན་བྱེད་ཡ་གི་རིག་གཞུང་རྒྱུན་འཛིན་བྱེད་ཡ་གི་ཐོབ་ཐང་ཡོད་ཟེར་བ་དེ་ཚོ་དང་ཐད་ཀར་ཨ་ནི་རྡོག་རོལ་ཐེབས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ས་ནི་སོ་སོ་གི་ཁྲིམས་ལ་ཡ་སོ་སོ་སྲུང་དགོས་ཡ་དེ་གལ་ཆེན་པོ་རེད་ལབ་ནས་གང་ལྟར་དེ་འདྲའི་གི་ཅིག་ག་ལབ་དགོས་རེད། ད་ཅིག་དྲན་སྐུལ་འདྲ་བོ་ཅིག་ང་ཚོ་གི་ཞུ་ཡ་མ་གཏོགས་གི་ད་འདི་ཆ་ལ་ཡ་ད་གནས་སྟངས་ཛ་དྲག་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ལགས།